ཇི་ལྟར་ཚངས་པ་གསུམ་གྱིས་ནི། ལྷ་རྣམས་ཀྱི་ནི་ཁྲུས་གསོལ། ལྷ་ཡི་ཆུ་ནི་དག་པ་ཡིས། དེ་བཞིན་བདག་གི་ཁྲུས་གསོལ་ལོ། ཨོཾ་སརྦ་ཏ་ཐཱ་ག་ཏ་ཨ་བྷི་ཥིཀྵ་ཏ་ས་མ་ཡ་ཤྲཱི་ཧཱུྃ། ཨོཾ་བཛྲ་ས་ཏྭ་སུ་ཡ་མ་ལ་ཡ་བཛྲ་ས་ཏྭ་དུརྦ་ཏི་ཥྛ་ཌི་ཏུ་མེ་བ་སུ་ཀེ་མེ་བ་སུ་ཀེ། ཨ་ནུ་རུ་ཏུ་མེ་བ་ས་སུར་མེ་ས་ས་ག་སུ་མེ་ཙི་ཐམས་ཅད་ཀུ་རུ་ཧ་ཧ་ཧོ་བ་ག་ས་བ་ཏ་ན་ག་ཏ་བཛྲ་མ་མི་མི་ས་བཛྲ་བ་མ་ས་མ་ཡ་ས་ཏྭ་བཛྲ་ས་ཏྭ་སུ་ཡ་མ་ལ་ཡ་བཛྲ་ས་ཏྭ་དུརྦ་ཏི་ཥྛ་ཌི་ཏུ་མེ་བ་སུ་ཀེ་མེ་བ་སུ་ཀེ་མེ་བ་ཨ་ནུ་རུ་ཏུ་མེ་བ་ས་སུར་མེ་ས་ག་སུ་མེ་ཙི་ཐམས་ཅད་ཀུ་རུ་ཧ་ཧ་ཧོ་བ་ག་ས་བ་ཏ་ན་ག་ཏ་མ་མི་མི་ས་མ་ཡ་ས་ཏྭ་བཛྲ་ས་ཏྭ་མ་ལ་ཡ་བཛྲ་ས་ཏྭ་དུརྦ་ཏི་ཥྛ་ཌི་ཏུ་མེ་བ་སུ་ཀེ་མེ་བ་སུ་ཀེ་མེ་བ་ཨ་ནུ་ས་སུར་མེ་ས་ག་སུ་མེ་ཙི་ཐམས་ཅད་ཀུ་རུ་ཧ་ཧ་ཧོ་བ་ག་ས་བ་ཏ་ན་ག་ཏ་མ་ས་མ་ཡ་ས་ཏྭ། ཨོཾ་ཧཱུྃ། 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 ན་མ་སརྦ་ཏ་ཐཱ་ག་ཏ་བ་ཡ་བི་ཤྭ་མུ་ཁེ་བྷྱེ་སརྦ་དེ་ཀ་ཝི་ག་ཏེ་སརྦ་རི་ན་ཡ་མ་ག་ག་ན་ཀ་མ་གི་ར་ཎི་ད་བ་རི་དེ་སྭཱ་ཧཱ། ན་མ་སརྦ་ཏ་ཐཱ་ག་ཏ་བ་ཡ་བི་ཤྭ་མུ་ཁེ་བྷྱེ་སརྦ་དེ་ཀ་ཝི་ག་ཏེ་སརྦ་རི་ན་ཡ་མ་ག་ག་ན་ཀ་མ་གི་ར་ཎི་ད་བ་རི་དེ་སྭཱ་ཧཱ། ན་མ་སརྦ་ཏ་ཐཱ་བ་ཡ་བི་ཤྭ་མུ་ཁེ་བྷྱེ་སརྦ་དེ་ཀ་ཝི་ག་ཏེ་སརྦ་ཡ་མ་ག་ག་ན་ཀ་མ་གི་ར་ཎི་ད་བ་རི་དེ་སྭཱ་ཧཱ། གང་དག་འདི་ནི་ལྷ་དང་གནོད་སྦྱིན་སྲིན་པོ་གཞན་དག་ལ། དབང་ཞུའི་དོན་དུ་གཏོར་མ་འདི་འབུལ་གྱི་ཡང་དག་རྣལ་འབྱོར་བདག་ཅག་འཁོར་བཅས་ལ། ནད་མེད་ཚེ་དང་དབང་ཕྱུག་དང་། དཔལ་དང་གྲགས་དང་སྐལ་བ་བཟང་། ལོངས་སྤྱོད་རྒྱ་ཆེ་ཞི་དང་རྒྱས་ལ་སོགས་པ་ཡི། ལས་ཀྱི་དངོས་གྲུབ་བདག་ལ་སྩོལ། དམ་ཚིག་ཅན་གྱིས་བདག་ལ་སྲུངས། དངོས་གྲུབ་ཀུན་གྱི་བདག་ལ། དུས་མིན་འཆི་དང་ནད་རྣམས་དང་། གདོན་དང་བགེགས་རྣམས་མེད་པར་མཛོད། རྨི་ལམ་ངན་དང་མཚན་མ། བྱ་བྱེད་ངན་པ་མེད་པར་མཛོད། འཇིག་རྟེན་བདེ་ཞིང་ལོ་ལེགས་དང་། འབྲུ་རྣམས་འཕེལ་ཞིང་ཆོས་འཕེལ། བདེ་ལེགས་ཕུན་སུམ་ཚོགས་པ་དང་། ཡིད་ལ་འདོད་པ་ཀུན་འགྲུབ་མཛོད། གསུམ་པ་ནི་གསུམ་པ་ནི། ཨོཾ་བྷྱཿ་གི་ར་ཎ་གི་ར་ཎ་ཨོཾ་གི་ར་ཎ་བྷྱཿ་གི་ར་ཎ་བྷྱཿ། ཨོཾ་ཨ་ནི་ཨོཾ་བྷ་ག་བི་དྷྱ་རཱ་ཛ་ཨོཾ། གསུམ་པ་ནི་གསུམ་པ་ར། ཨོཾ་གི་ར་ཎ་གི་ར་ཎ་ཨོཾ་གི་ར་ཎ་བྷྱཿ་གི་ར་ཎ་བྷྱཿ། ཨོཾ་ཨ་ནི་ཨོཾ་བྷ་ག་བི་དྷྱ་རཱ་ཛ་ཨོཾ། གསུམ་པ་ནི་གསུམ་པ་ར། ཨོཾ་གི་ར་ཎ་གི་ར་ཎ་ཨོཾ་གི་ར་ཎ་བྷྱཿ་གི་ར་ཎ་བྷྱཿ། ཨོཾ་ཨ་ནི་ཨོཾ་བྷ་ག་བི་དྷྱ་རཱ་ཛ་ཨོཾ་བྷྱཿ། སྟེང་འོག་བར་མཚམས་མེད་པ། རྡོ་རྗེ་ར་བ་དང་འདྲ་བ། གུར་ལ་རི་ཡེ་ཤེས་ཀྱི་མེ་འབར་བ་དང་བཅས་པའི་སྲུང་འཁོར་ཡངས་ཤིང་རྒྱ་ཆེ་བ་ཀུན་ནས་བསྟན་པར་གྱུར། ཨོཾ་བཛྲ་རཀྵ་རཀྵ་ཧཱུྃ། ཨོཾ་བཛྲ་རཀྵ་རཀྵ་ཧཱུྃ། ད་དེ་ཡང་དེ་རིང་གི་འདི་ཕྱི་དྲོའི་ཆ་ལ་ཡ། དེ་ནས་ག་རེ་ཟེར་རེད། སངས་རྒྱས་སྨན་བླའི་གི་དབང་བསྐུར་བྱས་འདུག་ཟེར་ཡིན། སངས་རྒྱས་སྨན་བླ། So this afternoon we are going to do an initiation of Medicine Buddha. ད་དེ་ལ་ཡང་ག་འདྲ་རེད། ད་དེ་ལ་ཡང་ད་སྤྱིར་བཏང་གི་མེ་ཌི་སིན་འདི་ག་རེ་ཞུ་བ་ཅིག་སངས་རྒྱས་སྨན་བླ་ཟེར། སངས་རྒྱས་སྨན་བླའི་གི་དབང་འདི་ད་དེ་ལ་ཡང་བོད་ཀྱི་གསོ་བ་རིག་པ་འདི་ད་ནང་པ་སངས་རྒྱས་པའི་ཆོས་དང་འབྲེལ་བ་ཡོད་བསྡད་པའི་གསོ་རིག་ཅིག་ཆགས་བསྡད་ཡོད་རེད། Generally, Tibetan medicine or the Tibetan healing kind of Traditional. Traditional healing method is very much related with the teachings of the Buddha. ད་དེ་ནང་ལོགས་ལ་ཡང་དཔེར་ན། ནད་ཀྱི་རྒྱུ་ཟེར་དུས་ཙང་ནས་ད་ནད་ཀྱི་རྒྱུ་དེ་ལ་ཡང་ང་ཚོ་ནད་ན་ཚ་ཡོང་ཡག་གི་རྒྱུ་དེ་ལ་ཡང་རིང་བའི་རྒྱུ་ཞིག་དང་ཉེ་བའི་རྒྱུ་ཞིག་རྣམ་པ་གཉིས་སུ་རྣམ་པ་གཉིས་བྱས་རྣམ་གཞག་བྱེད་ཀྱི་ཡོད་རེད། And in that, when we look for the causes of the diseases that we have, There are two. One is the long-term causes, and another is short-term causes or the more temporary causes. ཉེ་བའི་རྒྱུ་ཟེར་དེ་རླུང་དང་མཁྲིས་པ། རླུང་མཁྲིས་པ་བད་ཀན། ད་དེ་ཚོ་ད་དེ་ཉེ་བའི་རྒྱུ་ཟེར་མ་རེད་པ་ད། ད་དེ་འགྲིག་མ་རེད། ད་དེ་འགྲིག་མ་རེད། དེ་འགྲིག་མ་རེད། ད་གང་ལྟར་ངས་ཉེ་བའི་རྒྱུ་དེ་མ་བཤད། ད་རིང་བའི་རྒྱུ་དེ་བཤད་པ་ཡིན་ན། སྤྱིར་བཏང་གི་ང་ཚོ་ཅིག་ག་རེ་ཟེར་རེད་ད། ང་ཚོ་ཕི་སི་ཀལ་ཟེར་ན་འདྲ་འདུག་གཟུགས་པོའི་ཐོག་ལ་ཡང་ཨ་ནི་ཅིག་ན་ཚ་ཡོང་ཡག་གི་རྐྱེན་དེ་ལ་ཡང་ཨ་ནི་ཉེ་བའི་ཟེར་ན་འདྲ་འདུག་ཐག་ཉེ་བོའི་རྒྱུ་རྐྱེན་དེ་ད་ང་ཚོས་ཅིག་ག་རེ་ཟེར་དཔེར་ན་གཟུགས་པོའི་ཐོག་ལ་ཡང་བརྟག་དཔྱད་བྱས་ན། འབྱུང་བ་མ་སྙོམས་པ་དང་། ད་ག་ནང་བཞིན་གྱི་ག་རེ་ཟེར་རེད་ཅིག་ནད་ལ་ཡང་ཅིག་བག་ཊེ་རི་ཡ་སོགས་པ་དང་ནད་འབུ་ཞུགས་པ། ད་དེ་འདྲས་ཀྱི་ཁོ་རྒྱུ་རྐྱེན་མང་པོ་ཡོང་སྲིད་རེད། So the immediate cause can be when we look at or examine our body, then you can find that some of the elements are not in harmony, or there is certain kind of bacteria or some other, you know, infections in the body, and these can be the immediate cause of that disease. ད་ཡིན་ནའི་རིང་བའི་རྒྱུའམ་ད་གང་ལྟར་ཅིག་ཡང་ན་ཡང་དེ་ལས་མར་གཏིང་ཟབ་པ་ཞིབ་འཇུག་བྱས་པ་ཡིན་ན། ཨ་ནི་དེ་ག་རེ་ཟེར་ཅིག་དེ་ལ་ཡང་ང་ཚོ་རིང་བའི་རྒྱུ་ཟེར་ཡོད་རེད། དེ་འདྲ་ཅིག་ནད་ན་ཚ་ཡོང་ཡ་དེ་ཡང་དེ་ག་རེ་ཟེར་ནང་སེམས་དང་འབྲེལ་བ་ཡོད་བསྡད་པ་ཅིག་འདོད་ཆགས་ཞེ་སྡང་དང་འབྲེལ་བ་ཡོད་བསྡད་པ་ཅིག་འགྲེལ་བཤད་རྒྱག་གི་ཡོད་རེད། But if you go deeper into the causes, kind of long-term causes, so that if you examine more deeper level of causes, then you will find that it has a lot to do with our mind, like negative emotions, like too much anger or hatred, and too much desire or attachment. These kind of things can be the causes, long-term causes. བྱས་ཙང་ཁོ་རང་ག་རེ་ཟེར་ལུས་ལ་འབྱུང་བ་མ་སྙོམས་པའི་ཅིག་ན་ཚ་ཡོང་ཡ་དེ་གི་རྒྱུ་རྐྱེན་དཔེ་གཏིང་ཟབ་ས་དཔེ་མཐར་གཏུགས་ནས་བཤད་པ་ཡིན་ན་ཕལ་ཆེར་ཡང་ནང་སེམས་དང་འབྲེལ་བ་ཡོད་པ་ཅིག་འགྲེལ་བཤད་རྒྱག་གི་ཡོད་རེད། And this is how it is described in the Tibetan medicine, that if you look deeper in the long-term causes of our diseases, it can be related to our mind or the mental kind of states. ད་ནང་བཞིན་གྱི་དེ་ནང་བཞིན་རེད། ད་ནང་བཞིན་གྱི་བོད་ཀྱི་ད་ཅིག་གསོ་བ་རིག་པའི་ནང་ལོགས་ལ་ཡ་ག་རེ་ཟེར་ག་དུས་ཡིན་ནའི་ཅིག་ནད་ན་ཚ་དེ་ཚོ་རྒྱུ་རྐྱེན་དེ་ཚོ་ལ་ཡ་བརྟག་དཔྱད་བྱེད་དུས་ཙ་ནས་ཨ་ནི་ད་རྟེན་འབྱུང་ངམ་གཅིག་ལ་གཅིག་བརྟེན་གྱི་འབྲེལ་བ་ཡོད་པ་དེ་ལ་ཡ་ཁོ་ཚོས་དོ་སྣང་ཞེ་དྲག་བྱེད་ཀྱི་ཡོད་རེད། མ་གཏོགས་ཅིག་འདི་ལ་ཡ་ནད་འབུ་ཞིག་འདུག་འདི་ལ་ཡ་འབུ་ཞིག་འདུག་འདི་ལ་ཡ་ཊིའུ་མར་འདྲ་བ་ཅིག་འདུག་སྐྲན་འདྲ་བ་ཞིག་འདུག་ད་དེ་ཕར་བཀོག་ཞིག་དགོས་ས་རེད་ཟེར་རུ་དེ་འདྲས་ཞེ་དྲག་རང་མེད་པ་ཅིག་ད་གང་ལྟར། རྒྱུ་རྐྱེན་གཅིག་དེ་ད་གང་ལྟར་མང་པོ་ཅིག་ལ་བརྟེན་ནས། གཟུགས་པོའི་ནང་གི་ཆ་ཤས་མང་པོ་ཅིག་གཅིག་ལ་གཅིག་བརྟེན་རུ་ཆགས་བསྡད་ཡོད་པ་ཡིན་དུས་ཙང་ནས། དེ་འདྲས་ཀྱི་ད་གང་ལྟར་interrelationship ད་དེ་ཚོ་དེ་ལ་ཡ་ག་རེ་ད་བརྟག་དཔྱད་བྱ་གལ་ཆེན་པོ་བརྩི་གི་ཡོད་རེད། In the Tibetan science of healing, then when we examine the causes of these diseases, we look into these long-term and deeper causes also. It's not just look at the, you know, that particular infection or that particular tumor or that particular thing, and then just take that out. It's not just that, but it is look, because everything is interrelated, and Many, many different kind of elements are there and causes and conditions. So therefore, it is, you know, there's a system of looking into many different interrelated causes and conditions for that disease. ད་ག་ནང་བཞིན་དེང་སང་དུས་ཚོད་ལ་ཡང་ང་ཚོའི་སྤྱི་ཚོགས་འདི་གང་ལྟར་ག་ཞུ་བ་ཅིག་གནོན་ཤུགས་ཆེན་པོ་ཡོད་བསྡད་པ། མི་ཚང་མ་ལོ་ཅིག་ག་ཞུ་བ་རེད། སེམས་ལ་ཡ་ཅིག་ག་ཞུ་བ་རེད། ད་གང་ལྟར་ཕྱོགས་མང་པོ་ཅིག་ནས་ག་ཞུ་བ་རེད། ཤུགས་རྐྱེན་ཐེབས་བྱས་སེམས་ལ་ཡ་གང་ལྟར་ག་ཞུ་བ་རེད། སྐྱོན་ཞུགས་པ་ཟེར་ནའང་འདྲ་འདུག་ཡང་ན་ཅིག་ན་ཚ་ཕོག་པ་ཟེར་ནའང་འདྲ་འདུག་གང་ལྟར་ཡང་དེ་འདྲའི་གི་ད་སེམས་ཀྱི་དཀའ་ངལ་ཡོད་བསྡད་མཁན་དེ་འདྲའི་ཡང་སྣ་མང་པོ་ཞིག་རག་ཡོད་རེད། And in this modern time, we have lots of pressures, lots of different kinds of pressures on our life. And because of that, you know, there is lots of stress and there are lots of people with difficulties or problems with the mental state, emotional state as well. བྱས་ཙང་ད་ང་ཚོ་དེ་འདྲས་ལ་ཡ་ཅིག་ག་རེ་ཞུ་རེད། གནས་སྐབས་གནས་སྐབས་ལ་ཡ་ཅིག་ཏོག་ཙམ་ཅིག་ག་རེ་ཞུ་རེད། ད་ཅིག་གནས་སྐབས་ལ་ཅིག་ག་རེ་ཞུ་ཟུག་གཟེར་བཅག་སོགས་དེ་འདྲས་མ་ཡིན་པ། གང་ལྟར་ཅིག་ཡུན་དུ་ཡུན་ནས་ཡུན་དུ་ཅིག་གང་ལྟར་ཅིག་སེམས་ལ་ཡ་ཞི་བདེ་ཡོང་ཡ་ཅིག་དང་བདེ་སྐྱིད་ཡོང་ཡ་ཅིག་འབད་རྩོལ་བྱེད་ཡ་ལ་ད་དེ་ག་སྨན་ཟས་པ་ཙམ་ཞིག་ཕན་གྱི་ཡོད་མ་རེད། ད་དེ་ལ་ཡང་དངོས་གནས་ནང་སེམས་ཀྱི་ཅིག་ཞི་བདེ་བསྐྲུན་ཡ། དེའི་ཐོག་ལ་ཡང་ང་ཚོའི་གི་ནམ་རྒྱུན་ནས་ད་གང་ལྟར་སེམས་ལ་སེམས་ཀྱི་སྨན་སྤྲད་ཟེར་ནའང་འདྲ་འདུག་ད་དེ་འདྲ་ཅིག་གི་གང་ལྟར་ག་རེ་ཞུ་རེད། བཅོས་ཁ་རུ་བྱ་དེ་གལ་ཆེན་པོ་རུ་ཆགས་བསྡད་མེད་འགྲོ་བསམ་དྲན་གྱི་ཡོད། And for that, you know, just giving temporary relief, then maybe it's not enough to just give some medicines or some remedies that will give a temporary relief. That's not enough. So to bring a kind of a more sustainable or a deeper level of cure or relief, then we need to bring some kind of peace of mind, some ways to bring peace of mind, or a kind of mental medicine for these mental problems that is necessary. ད་དེ་འདྲའི་ཞུ་བྱས་ད་མང་པོ་ཞིག་བཤད་མ་རེད། ད་དེར་མ་ཅིག་དབང་དུ་བྱ་ཡིན། So without much more talking, we will do the empowerment. འོ་ན་ད་ལམ་སྨན་བླའི་གཏོར་དབང་ཞེས་བྱ་བ་ཡིན་ཏེ། དེ་ཡང་བཅོམ་ལྡན་འདས་ཡུལ་ཡངས་པ་ཅན་རོལ་མོ་སྒྲ་ཅན་གྱི་ཤིང་དྲུང་ན་བཞུགས་པའི་ཚེ། འཇམ་དཔལ་གྱིས་ཞུས་པའི་ངོར་སྨན་བླའི་མདོ་གསུངས་པས། ཕྱག་ན་རྡོ་རྗེ་དང་ཚངས་པ་དང་བརྒྱ་བྱིན་དང་རྒྱལ་པོ་ཆེན་པོ་སྡེ་བཞི་དང་གནོད་སྦྱིན་གྱི་སྡེ་དཔོན་ཆེན་པོ་12ཀྱིས། མ་འོངས་པ་ན་སངས་རྒྱས་སྨན་བླའི་མཚན་ཐོས་པ་དང་འཛིན་པ་རྣམས་སྲུང་ཞིང་སྐྱོབ་པར་ཁས་བླངས་དམ་བཅས་སོ། དེ་ནས་ཕྱིས་དེའི་དབང་ལུང་རྣམས་རྗེ་བཙུན་འཇམ་དབྱངས་ཀྱིས་མཁན་པོ་བོ་དྷི་ས་ཏྭ་ལ་གནང་ནས། ཉིད་ཀྱིས་དབོན་པོ་བོ་དྷི་ས་ཏྭ་ཆུང་བ་ནས་ཇོ་བོ་རྗེ་ལ་བརྒྱུད་པ་གསར་མ་དང་། བོ་དྷི་ས་ཏྭ་བོད་དུ་བྱུང་ནས་རྒྱལ་པོ་ཁྲི་སྲོང་ལྡེའུ་བཙན་ལ་གནང་། ལྷ་སྲས་སད་ན་གླིང་ནས་བརྒྱུད་པ་རྙིང་མ་དང་། དུས་ཕྱིས་གནམ་ཆོས་དང་དགོངས་གཏེར་ནས་བྱུང་བ་སོགས་བརྒྱུད་པ་བཞི་ཙམ་ལས་བརྒྱུད་པའི་ལུང་གི་རྒྱུན་ཐོབ་པའི་བརྒྱུད་པ་ཡང་གང་ལ་དད་ཀྱང་རུང་ལ། སྔགས་འདི་རྒྱུད་འགའ་རེ་ནས་ཀྱང་འབྱུང་ཞིང་མདོ་ལུང་ཁོ་ནར་ཡང་མ་ངེས་ཤིང་། གཡུ་ཐོག་པའི་བླ་སྒྲུབ་ཀྱང་བླ་མའི་ལུགས་སུ་སྣང་བ་དང་། འདི་རང་ནི་བླ་མའི་ཨ་ཏི་ཡོ་ག་དང་དྲན་རྫོགས་སུ་བསྒོམ་པ་ཡིན་ལ། སྤྱིར་སངས་རྒྱས་སྨན་གྱི་བླ་བཻ་ཌཱུརྱ་འོད་ཀྱི་རྒྱལ་པོའི་མཚན་ཐོས་པ་ཙམ་གྱིས་ཕན་ཡོན་མཐའ་ཡས་ཏེ། ཚུལ་ཁྲིམས་ཉམས་པར་མི་འགྱུར་བ་དང་། རྣ་བ་འོན་པ་དང་མིག་ལོང་བ་རྣམས་ཀྱང་འོན་པ་སངས་ཤིང་མིག་གསལ་བ་དང་། དབང་པོ་མ་ཚང་བ་རྣམས་ཚང་བ་དང་། ནད་ཀྱི་རིགས་ཐམས་ཅད་ལ་ཕན་པར་འགྱུར་བ་དང་། རྒྱལ་པོའི་འཇིགས་པ་དང་ཆད་པ་ལས་ཐར་བ་དང་། སེར་སྣའི་ཉེས་པས་ཡི་དྭགས་སུ་སྐྱེ་བའི་སྒྲིབ་པ་དག་ནི་དེར་མི་སྐྱེ་བ་དང་། སྐྱེས་ཀྱང་མྱུར་དུ་ཐར་བ་དང་། ཚུལ་ཁྲིམས་འཆལ་བ་དང་ཆོས་སྤངས་པའི་སྒྲིབ་པ་དག་པ་དང་། ཕྲག་དོག་གི་བདག་འདོད་གཞན་ལ་མེད་པའི་སྒྲིབ་པ་དག་པ་དང་། ཕྲ་མ་དང་བྱད་ཁ་རྦོད་གཏོང་གང་གིས་ཀྱང་མི་ཚུགས་པར་སྲུང་ཞིང་། གནོད་སྦྱིན་གྱི་སྡེ་དཔོན་ཆེན་པོ་12་གཡོག་700 700་དང་བཅས་པས་སྲུང་ཞིང་སྐྱོབ་པ་དང་། གནོད་པ་ཐམས་ཅད་བཟློག་པར་གསུངས་སོ། མཚན་ཐོས་པ་ཙམ་གྱིས་ཕན་ཡོན་དེ་ལྟར་ན། དབང་ཐོབ་ན་ནི་ཕན་ཡོན་སྨོས་ཅི་དགོས་པས། དེ་ལྟར་དབང་ཞུ་བའི་ཡོན་དུ་མཎྜལ་འབུལ་བར་ཞུ། ཨ་མ་ཡ་མ་ནུ་པ་ལ་ཡ་བཛྲ་ས་ཏྭ་ཏེ། མེ་འབར་བ་སུ་ཏོ་ཀ་ཡོ། མེ་འབར་བ་སུ་པོ་ཀ་ཡོ། མེ་འབར་བ་ཨ་ནུ་ར་ཏོ། མེ་འབར་བ་སརྦ་སིདྡྷི་མེ་པྲ་ཛ། སརྦ་ཀརྨ་སུ་ཛ་མེ་ཛི་དང་། གུ་རུ་ཧཱུྃ་ཧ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 ཱུྃ་བྷ་ག་སརྦ་དོ་ས་གནྡྷ་བཛྲ་མ་མེ་མེ་ཛ་བཛྲ་མ་ས་མ་ཡ་ས་དྷུ་ཨོ་མེ་ཨ་ཧོ་ཤེ་ན་གསེར་གྱི་ས་གཞི་ཨོཾ་བཛྲ་རི་གི་ཨ་ཧཱུྃ། ཁོར་ཡུག་གི་ར་བས་ཡོངས་སུ་བསྐོར་བའི་དབུས་སུ་རི་བོ་མཆོག་རབ་ཤེས་རབ་རུས་པ་བོ་ལྷོ་འཛམ་བུ་གླིང་། རྔ་ཡབ་བཞི་ཡོན་ཏན་དང་ལམ་མཆོག་དྲུག་སྒྲ་མི་སྙན་དང་སྒྲ་མི་སྙན། རིན་པོ་ཆེའི་རི་བོ་དཔག་བསམ་གྱི་ཤིང་འདོད་འཇོ་ཡི་བ། མ་རྨོས་པ་ཡི་ལོ་ཏོག་འཁོར་ལོ་རིན་པོ་ཆེ། ནོར་བུ་རིན་པོ་ཆེ། བཙུན་མོ་རིན་པོ་ཆེ། བློན་པོ་རིན་པོ་ཆེ། བློན་པོ་རིན་པོ་ཆེ། རྟ་མཆོག་རིན་པོ་ཆེ། དམག་དཔོན་རིན་པོ་ཆེ། གཏེར་སྦ་བའི་བུམ་པ། གི་ཝང་མ། ཕྲེང་བ་མ། གླུ་མ། གར་མ། མེ་ཏོག་མ། བདུག་སྤོས་མ། སྣང་གསལ་མ། དྲི་ཆབ་མ། ཉི་མ། ཟླ་བ། རིན་པོ་ཆེའི་མདོག་ཕྱོགས་ལས་རྣམ་པར་རྒྱལ་བའི་རྒྱལ་མཚན་འཛིན། དབུས་སུ་ལྷ། དཔལ་འབྱོར་ཕུན་སུམ་ཚོགས་པ་མ་ཚང་བ་མེད་པ། རབ་འབྱམས་རྒྱ་མཚོ་རྡུལ་གྱི་གྲངས་ལས་འདས་པ། མངོན་པར་བཀོད་དེ་དེ་ཉིད་མཚུངས་མེད་བླ་མ་དཔལ་ལྡན་དམ་པ། རྒྱལ་བའི་དབང་པོ་ཀརྨ་པ། ཨོ་རྒྱན་འཕྲིན་ལས་དབང་གི་རྡོ་རྗེ། ཕྱོགས་ལས་རྣམ་པར་རྒྱལ་བའི་སྡེ། མཆོག་གི་ཞལ་སྔ་ནས། སྨིན་བྱེད་ཀྱི་དབང་བསྐུར་ཟབ་མོ་ཞུ་བའི་སླད་དུ་འབུལ་བར་བགྱིའོ། ཐུགས་རྗེས་འགྲོ་བའི་དོན་དུ་བཞེས་སུ་གསོལ། བཞེས་ནས་བྱིན་གྱིས་བརླབ་ཏུ་ གསོལ། དེ་ལྟ་བུའི་དབང་ཞུ་བའི་ཆེད་དུ་འདི་ཡི་རྗེས་ཟློས། Please repeat me. བླ་མ་རྡོ་རྗེ་འཛིན་པ་ལ་སོགས་པ་ཕྱོགས་བཅུའི་སངས་རྒྱས་དང་བྱང་སེམས་ཐམས་ཅད་དང་། བདེ་གཤེགས་སྨན་བླ་མཆེད་བདུན་དང་། སློབ་དཔོན་བདག་ལ་དགོངས་སུ་གསོལ། བདག་དུས་འདི་ནས་བཟུང་སྟེ། བྱང་ཆུབ་སྙིང་པོ་ལ་མཆིས་ཀྱི་བར་དུ། བཅོམ་ལྡན་འདས་སྨན་གྱི་བླ་མ་བཻ་ཌཱུརྱ་འོད་ཀྱི་རྒྱལ་པོ་ཡི་དམ་དུ་སློབ་དཔོན་གྱིས་སྩལ་དུ་གསོལ། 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 ད་སྐྱབས་འགྲོ་སེམས་བསྐྱེད་པ་འདི་ཡི་རྗེས་ཟློས་ཀྱང་མཛད་པར་ཞུ། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་མི་དགེ་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་སྐྱབས་སུ་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་བྱང་ཆུབ་སྤྱོད་མཆོག་ཡིད་འོང་། ཡིད་འོང་། སྤྱད་པར་བགྱི། སྤྱད་པར་བགྱི། འགྲོ་ལ་ཕན་ཕྱིར། འགྲོ་ལ་ཕན་ཕྱིར། སངས་རྒྱས། སངས་རྒྱས། འགྲུབ་པར་ཤོག་འགྲུབ་པར་ཤོག་འགྲོ་ལ་ཕན་ཕྱིར། འགྲོ་ལ་ཕན་ཕྱིར། སངས་རྒྱས། སངས་རྒྱས། འགྲུབ་པར་ཤོག་འགྲུབ་པར་ཤོག་འགྲོ་ལ་ཕན་ཕྱིར། འགྲོ་ལ་ཕན་ཕྱིར། སངས་རྒྱས། སངས་རྒྱས། འགྲུབ་པར་ཤོག་ད་དབང་ཞུ་བའི་གི་གཏོར་མ་ལྷར་བསྐྱེད་པ་དང་ཁྱེད་རང་སློབ་མ་རྣམས་ལྷར་བསྐྱེད་པ། དུས་གཅིག་ཏུ་འདི་ལྟར་གསལ་ཐོབ་ཅིག་སྟོང་གསུམ་འདི་ལྟ་ན་སྡུག་གི་ཕོ་བྲང་དུ་གྱུར་པའི་ནང་དུ། གླང་པོ་ཆེས་བཏེགས་པའི་ཁྲི་པདྨ་དང་ཟླ་བའི་གདན་ལ་སྐུ་ཡི་མཐིང་ག་ཡོངས་སུ་གྱུར་པ་ལས་བཅོམ་ལྡན་འདས་སྨན་གྱི་བླ་མ་བཻ་ཌཱུརྱ་ལྟ་བུ་འོད་ཟེར་འཕྲོ་བ། དབུ་གཙུག་ཏོར་ཞབས་འཁོར་ལོ་སོགས་མཚན་བཟང་པོ་32། དཔེ་བྱད་བཟང་པོ་80ས་བརྒྱན་པའི་སྐུ་ཅན་ཆོས་གོས་གསུམ་གྱིས་ཀླུབས་ཤིང་རྡོ་རྗེ་སྐྱིལ་ཀྲུང་གིས་བཞུགས་པ། ཕྱག་གཡས་མཆོག་སྦྱིན་གྱི་ཕྱག་རྒྱས་ཨ་རུ་ར་རྣམ་པར་རྒྱལ་བ་ལོ་མ་དང་བཅས་པ་འཛིན་ཅིང་། གཡོན་བཻ་ཌཱུརྱའི་ལྷུང་བཟེད་བདུད་རྩིས་གང་བ་མཉམ་གཞག་གི་སྟེང་ན་འཛིན་པ། དེ་ཡི་དཔྲལ་བར་ཨོཾ་དཀར་པོ། མགྲིན་པར་ཨཱཿ་དམར་པོ། ཐུགས་ཀར་ཧཱུྃ་སྔོན་པོ། ཐུགས་ཀའི་ཧཱུྃ་ལས་འོད་ཟེར་འཕྲོས་པས་ལྷོ་ཕྱོགས་བཻ་ཌཱུརྱ་ནང་གི་ཞིང་ཁམས་ནས། བཅོམ་ལྡན་འདས་སྨན་གྱི་བླ་མ་སྐུ་ཆེ་བ་རི་རབ་ཙམ། ཆུང་བ་ཡུངས་ཀར་གྱི་འབྲུ་ཙམ། ཁ་བ་བུ་ཡུག་འཚུབས་པ་ལྟར་བྱོན་ནས། མདུན་བསྐྱེད་དང་ཁྱེད་རང་ལ་སིབ་སིབ་ཐིམ་པར་སྒོམས་ཤིག་ཧོ། བདེ་གཤེགས་སྨན་གྱི་བླ་མཚོ་མ་ལུས་རྣམས། གནས་འདིར་སྤྱན་འདྲེན་ཞིང་ཆེན་དབང་དུ་གསོལ། བཀའ་དྲིན་བསྟན་འཛིན་འདི་ལ་དབང་མཆོག་བསྐུར། ལོག་འདྲེན་ཚེ་ཡི་བར་ཆད་བསལ་དུ་གསོལ། བདེ་གཤེགས་སྨན་བླའི་ལྷ་ཚོགས་མ་ལུས་པ། གནས་འདིར་སྤྱན་འདྲེན་ཞིང་ཆེན་དབང་དུ་གསོལ། བཀའ་དྲིན་བསྟན་འཛིན་འདི་ལ་དབང་མཆོག་བསྐུར། ལོག་འདྲེན་ཚེ་ཡི་བར་ཆད་བསལ་དུ་གསོལ། བདེ་གཤེགས་སྨན་བླའི་ལྷ་ཚོགས་མ་ལུས་རྣམས། གནས་འདིར་སྤྱན་འདྲེན་ཞིང་ཆེན་དབང་དུ་གསོལ། བཀའ་དྲིན་བསྟན་འཛིན་འདི་ལ་དབང་མཆོག་བསྐུར། ལོག་འདྲེན་ཚེ་ཡི་བར་བསལ་དུ་གསོལ། དེ་ཡང་དང་བེ་ག་ཚུ་བེ་ག་ཚུ། མ་ཧཱ་བེ་ག་ཚ་ར་ཏུ་ས་མ་ག་ཏེ་སོ་ཏེ་ཏེ་བེ་ག་ཚུ་བེ་ག་ཚུ་མ་ཧཱ་བེ་ག་ཚ་ར་ཏུ་ས་མ་ག་ཏེ་སོ་ཏེ་ཏེ་བེ་ག་ཚུ། མ་ཧཱ་བེ་ག་ཚ་ར་ཏུ་ས་མ་ག་ཏེ་སོ་ཏེ་ཏེ་བེ་ག་ཚུ། ར་ཏུ་ས་མ་ག་ཏེ་སོ་བེ་ཚ་བེ་ཤ་ཡ་ཝ་བེ་ཚ་བེ་ཤ་ཡ་བེ་ཚ་བེ་ཤ་ཡ། སྤྱན་དྲངས་པའི་ཡེ་ཤེས་པ་དེ་ཉིད་བྱང་ཆུབ་མ་ཐོབ་ཀྱི་བར་དུ་བརྟན་པར་བྱས་པའི་མོས་པ་མཛོད། ཏིཥྛ་བཛྲ། ད་དབང་དངོས་ཞུ་བའི་དོན་དུ་གསོལ་བ་འདེབས་པ་འདིའི་རྗེས་ཟློས་མཛོད། Please repeat me. བཅོམ་ལྡན་འདས། བཅོམ་ལྡན་འདས། སྨན་གྱི་བླ་མ། སྨན་གྱི་བླ་མ། བཻ་ཌཱུརྱ། བཻ་ཌཱུརྱ། འོད་ཀྱི་རྒྱལ་པོས། འོད་ཀྱི་རྒྱལ་པོ། སྔོན། སྔོན། སྨོན་ལམ་ཆེན་པོ། སྨོན་ལམ་ཆེན་པོ། 12བཏབ་པའི། 12བཏབ། བྱིན་རླབས་དང་། བྱིན་རླབས་དང་། བཀའ་དྲིན་ཐམས་ཅད། བཀའ་དྲིན་ཐམས་ཅད། བདག་ལ། བདག་ལ། ད་ལྟ་ཉིད་དུ། ད་ལྟ་ཉིད་དུ། སྩལ་དུ་གསོལ། སྩལ་དུ་གསོལ། དེ་ལྟར་གསོལ་བ་བཏབ་པས་གཏོར་མ་སྨན་བླར་གསལ་བའི་དཔྲལ་བར། ཨོཾ་ལས་འོད་ཟེར་དཀར་པོ་ཟླ་བ་ཤར་བ་ལྟ་བུ་འཕྲོས། ཁྱེད་རང་རྣམས་ཀྱི་དཔྲལ་བ་ནས་ཞུགས། ལུས་ཐམས་ཅད་གང་ཞིང་ལུས་ལ་ཐིམ་པར་སྒོམས་ཤིག་ཨོཾ་བཞི་བརྒྱ་རྩ་གཅིག་ནད་འཇོམས་པའི། བཻ་ཌཱུརྱ་ཡི་རི་བོ་འདྲ། འོད་ཟེར་འཕྲོ་བའི་རྒྱལ་པོ་ཡིས། སྐུ་ཡི་དབང་མཆོག་བྱིན་གྱིས་རློབས། ཏེ་ཡ་དང་བེ་ག་ཚུ་བེ་ག་མ་བེ་ག་ཚུ་ར་ཚ་ས་མོ་ག་ཏེ་སོ། ཀ་ཡ་བི་ཀེན་ཛ་ཨོཾ། ཀ་ཡ་བི་ཀེན་ཛ་ཨོཾ། ཀ་ཡ་བི་ཀེན་ཀ་ཡ་བི་ཀེན་ཛ་ཨོཾ། སྐུ་མདོག་མཐིང་ག་ཨུཏྤལ་སྔོན་པོ་འདྲ། ཕྱག་གཡོན་བདུད་རྩི་སྨན་གྱི་ལྷུང་བཟེད་བསྣམས། དུག་གསུམ་ནད་སེལ་སངས་རྒྱས་སྨན་གྱི་བླ། བཻ་ཌཱུརྱ་ཡི་འོད་ཀྱིས་བཀྲ་ཤིས་ཤོག་དེ་ཡི་སྐུ་ཡི་དབང་ཐོབ་ལུས་ཀྱི་ནད་གདོན་ཞི། ལུས་སྒྲིབ་དག་སྤྲུལ་སྐུ་འབྲས་བུ་སྤྲུལ་པའི་སྐུ་ཡི་ས་བོན་བཞག་པ་ཡིན་ནོ། ཡང་གཏོར་མ་སྨན་བླར་གསལ་བའི་མགྲིན་པའི་ཨ་ལས་འོད་ཟེར་དམར་པོ་ཉི་མ་ཤར་བ་ལྟ་བུ་འཕྲོས་པ། ཁྱེད་རང་རྣམས་ཀྱི་མགྲིན་པ་ནས་ཞུགས། ལུས་ཐམས་ཅད་གང་ཞིང་མགྲིན་པར་ཐིམ་པར་སྒོམས་ཤིག་ ཧཱུྃ། 404 ནད་འཇོམས་པའི། བཻ་ཌཱུརྱ་ཡི་རི་བོ་འདྲ། འོད་ཟེར་འཕྲོ་བའི་རྒྱལ་པོ་ཡིས། གསུང་གི་དབང་མཆོག་བྱིན་གྱིས་རློབས། ཏདྱ་ཐཱ། བྷེ་ཀ་བྷེ་ཀ་མ་ཧཱ་བྷེ་ཀ་རཱ་ཛ་ས་མུ་ག་དེ་སྭཱ་ཧཱ། བྷ་ག་བི་ཀེན་ཛ། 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 སྨོན་ལམ་རྒྱ་ཆེན་ཡོངས་སུ་དག་གྱུར་པའི། ཡིད་བཞིན་ནོར་བུ་ལྟ་བུའི་གཞན་དོན། དུས་གསུམ་བདེ་གཤེགས་སངས་རྒྱས་སྨན་གྱི་བླ། བཻ་ཌཱུརྱ་ཡི་འོད་ཀྱིས་བཀྲ། དེ་ཡིས་ངག་གི་སྒྲིབ་པ་དག། གསུང་གི་དབང་ཐོབ། ངག་ལ་གནོད་པའི་ནད་གདོན་ཐམས་ཅད་ཞི། ལོངས་སྤྱོད་རྫོགས་སྐུའི་ས་བོན་བཞག་པ་ཡིན་ནོ། ཡང་གཏོར་མ་སྨན་བླར་གསལ་བའི་ཐུགས་ཀའི་ཧཱུྃ་ལས། འོད་ཟེར་མཐིང་ག་ནམ་མཁའ་དྭངས་པ་ལྟ་བུ་འཕྲོས། ཁྱེད་རང་རྣམས་ཀྱི་སྙིང་ག་ནས་ཞུགས། ལུས་ཐམས་ཅད་གང་ཞིང་སྙིང་གར་ཐིམ་པར་སྒོམས་ཤིག། ཧཱུྃ། 404 ནད་འཇོམས་པའི། བཻ་ཌཱུརྱ་ཡི་རི་བོ་འདྲ། འོད་ཟེར་འཕྲོ་བའི་རྒྱལ་པོ་ཡིས། ཐུགས་ཀྱི་དབང་མཆོག་བྱིན་གྱིས་རློབས། ཏདྱ་ཐཱ། བྷེ་ཀ་བྷེ་ཀ་མ་ཧཱ་བྷེ་ཀ་རཱ་ཛ་ས་མུ་ག་དེ་སྭཱ་ཧཱ། ཙིཏྟ་བི་ཀེན་ཛ། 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 སྨོན་ལམ་རྒྱ་ཆེན་ཡོངས་སུ་དག་གྱུར་པའི། ཡིད་བཞིན་ནོར་བུ་ལྟ་བུའི་གཞན་དོན་མཛད། དུས་གསུམ་བདེ་གཤེགས་སངས་རྒྱས་སྨན་གྱི་བླ། བཻ་ཌཱུརྱ་ཡི་འོད་ཀྱིས་བཀྲ་ཤིས་ཤོག། དེ་ཡིས་ཡིད་ཀྱི་སྒྲིབ་པ་དག། ཐུགས་ཀྱི་དབང་ཐོབ། སེམས་ལ་གནོད་པའི་ནད་གདོན་ཞི། འབྲས་བུ་ཆོས་སྐུའི་ས་བོན་བཞག་པ་ཡིན་ནོ། ཡང་གཏོར་མ་སྨན་བླར་གསལ། སྐུ་ཡི་གནས་ཐམས་ཅད་ནས་འོད་ཟེར་དཀར་དམར་མཐིང་སེར་ལྗང་གུ་འཇའ་ཚོན་ཤར་བ་ལྟ་བུ་འཕྲོས། ཁྱེད་རང་རྣམས་ཀྱི་ལྟེ་བ་ནས་ཞུགས། ལུས་ཐམས་ཅད་གང་ཞིང་ཐིམ་པར་སྒོམས་ཤིག། ཧཱུྃ། 404 ནད་འཇོམས་པའི། བཻ་ཌཱུརྱ་ཡི་རི་བོ་འདྲ། འོད་ཟེར་འཕྲོ་བའི་རྒྱལ་པོ་ཡིས། དབང་མཆོག་ཡོངས་རྫོགས་བྱིན་གྱིས། ཏདྱ་ཐཱ། བྷེ་ཀ་བྷེ་ཀ་མ་ཧཱ་བྷེ་ཀ་རཱ་ཛ་ས་མུ་ག་དེ་སྭཱ་ཧཱ། སརྦ་བི་ཀེན་ཛ་ཧཱ། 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 རླུང་དང་མཁྲིས་པ་བད་ཀན་འདུས་པ་སོགས། འབྱུང་བ་ཆེན་པོ་འཁྲུགས་པར་གྱུར་པ་ཡི། ནད་ཀྱི་གཉེན་པོ་ཕྱག་གཡས་ཨ་རུ་ར། སྨན་གྱི་རྒྱལ་པོ་མཆོག་གིས་བཀྲ་ཤིས་ཤོག། དེ་ཡིས་སྒོ་གསུམ་ཆ་མཉམ་ལ་གནོད་པའི་ནད་གདོན་ཞི། འབྲས་བུ་ངོ་བོ་ཉིད་ཀྱི་ས་བོན་བཞག་པ་ཡིན་ནོ། དེ་ནས་གཏོར་མ་འདི་ཉིད་སྨན་བླར་གསལ་བ། ཁྱེད་རང་རྣམས་ཀྱི་སྤྱི་བོར་བྱོན། ཐུགས་ཀ་ནས་འོད་ཟེར་ཁ་དོག་སྣ་ཚོགས་འཕྲོས་པས། ཤར་ཕྱོགས་ཀྱི་སངས་རྒྱས་ཀྱི་ཞིང་ཁམས་ནས་བདེན་བཞིའི་སྨན་བླ་ཆེ་བརྒྱད་ཀྱི་སྐུ་ཆེ་བ་རི་རབ་ཙམ། ཆུང་བ་ལ་ཡུངས་ཀར་གྱི་འབྲུ་ཙམ། གསུང་སྔགས་ཀྱི་ཕྲེང་བ་ཐུགས་ཨ་རུ་ར་དང་། ལྷུང་བཟེད་བདུད་རྩིས་གང་བ་དཔག་ཏུ་མེད་པ་ཁ་ཆར་བུ་ཡུག་འཚུབས་པ་ལྟར་དུ་བྱོན་ནས། ཁྱེད་རང་རྣམས་ཚོགས་ལ་ཁ་བ་བབས་པ་ལྟར་ཐིམ་པས། བདེ་བར་གཤེགས་པ་སྨན་བླ་མཆེད་བརྒྱད་འཁོར་དང་བཅས་པའི་བྱིན་རླབས། སྨོན་ལམ་གྱི་བཀའ་དྲིན་ཐམས་ཅད་བདག་ལ་ད་ལྟ་ཉིད་དུ་ཐོབ་བྱུང་སྙམ་པའི་མོས་འདུན་རྩེ་གཅིག་ཏུ་མཛོད་ཅིག། དེ་བཞིན་གཤེགས་པ་མཚན་ལེགས་པ་ཡོངས་གྲགས་དཔལ་གྱི་རྒྱལ་པོས་བྱིན་གྱིས་བརླབས་ཤིང་། སངས་རྒྱས་རིན་པོ་ཆེ་དང་ཟླ་བ་དང་པདྨས་རབ་ཏུ་བརྒྱན། མཁས་པ་གཟི་བརྗིད་སྒྲ་དབྱངས་རྒྱལ་པོས་བྱིན་གྱིས་རློབས་ཤིག། སངས་རྒྱས་ཟས་གཙང་དྲི་མེད་རིན་ཆེན་སྣང་བ་བརྟུལ་ཞུགས་གྲུབ་པས་བྱིན་གྱིས་རློབས་ཤིག། སངས་རྒྱས་འོད་དཔག་མྱ་ངན་མེད་མཆོག་དཔལ་གྱིས་བྱིན་གྱིས་རློབས་ཤིག། སངས་རྒྱས་ཆོས་གྲགས་རྒྱ་མཚོའི་དབྱངས་ཀྱིས་བྱིན་གྱིས་རློབས་ཤིག། སངས་རྒྱས་ཆོས་རྒྱ་མཚོའི་མཆོག་གི་ལུས་རྣམ་པར་རོལ་པ་མངོན་པར་མཁྱེན་པས་བྱིན་གྱིས་རློབས་ཤིག། སངས་རྒྱས་སྨན་གྱི་བླ་བཻ་ཌཱུརྱ་འོད་ཀྱི་རྒྱལ་པོས་བྱིན་གྱིས་རློབས། རྒྱལ་བ་ཤཱཀྱ་ཐུབ་པས་བྱིན་གྱིས་རློབས་ཤིག། འཇམ་དཔལ་དང་ཁྱབ་སྒྲོན་དང་ཕྱག་ན་རྡོ་རྗེ་ལ་སོགས་པ་སེམས་དཔའ་16གིས་བྱིན་གྱིས་རློབས་ཤིག། སེམས་དཔའ་11གིས་བྱིན་གྱིས་རློབས། ཚངས་པ་དང་བརྒྱ་བྱིན་དང་རྒྱལ་པོ་ཆེན་པོ་སྡེ་བཞི་དང་གནོད་སྦྱིན་གྱི་སྡེ་དཔོན་ཆེན་པོ་འཁོར་དང་བཅས་པས་སྲུང་ཞིང་སྐྱོབ་པར་མཛོད་ཅིག། སྨན་བླ་མཆེད་བརྒྱད་འཁོར་དང་བཅས་པའི་རྡོ་རྗེའི་སློབ་མ་འདི་རྣམས་ཀྱི་ནད་དང་ཉོན་མོངས་པའི་སྒྲིབ་པ་ཐམས་ཅད་དག་པར་མཛོད་ཅིག། འཁོར་བ་དང་ངན་སོང་གི་སྐྱེ་སྒོ་ཐམས་ཅད་གཅོད་པར་མཛད་དུ་གསོལ། གདོན་དང་བགེགས་དང་བར་ཆད་ཐམས་ཅད་ལས་ཐར་བར་མཛད་དུ་གསོལ། རླུང་མཁྲིས་བད་ཀན་འདུས་པ་ལས་གྱུར་པའི་ནད་ཐམས་ཅད་ཞི་བར་མཛད་དུ་གསོལ། དུས་མ་ཡིན་པར་འཆི་བ་ཐམས་ཅད་དང་བཞད་གད་དང་རྐྱེན་ངན་པ་ཐམས་ཅད་ཟློག་པར་མཛད་དུ་གསོལ། བཀྲ་ཤིས་དང་བདེ་ལེགས་ཐམས་ཅད་འཕེལ་བར་མཛད་དུ་གསོལ། ནམ་འཆི་བའི་ཚེ་སངས་རྒྱས་ཀྱི་ཞིང་ཁམས་རྣམ་པར་དག་པར་སྐྱེ། མྱུར་དུ་སངས་རྒྱས་པར་གྱུར་ཅིག། ཏདྱ་ཐཱ། བྷེ་ཀ་ཛ་བྷེ་ཀ་ཛ་མ་ཧཱ་བྷེ་ཀ་ཛ་རཱ་ཛ་ས་མུ་ག་དེ་སྭཱ་ཧཱ། ཀཱ་ཡ་ཝཱཀ་ཙིཏྟ་སརྦ་བི་ཀེན་ཛ་ཨོཾ་ཨཱཿཧཱུྃ་སྭཱ་ཧཱ། ཉི་མ་ལྟ་བུའི་མ་རིག་མུན་པ་སེལ། ཟླ་བ་ལྟ་བུའི་ ཉོན་མོངས་གདུང་བ་སེལ། དུག་གསུམ་ནད་སེལ་སངས་རྒྱས་སྨན་གྱི་བླ། བཻ་ཌཱུརྱ་ཡི་འོད་ཀྱིས་བཀྲ་ཤིས་ཤོག། ད་སྔགས་ཀྱི་བཟླས་ལུང་གི་དོན་དུ་ཁྱེད་རང་རྣམས་ཀྱིས་མེ་ཏོག་གི་ཕྲེང་བ་རེ་ཕུལ་བའི་མོས་པ་མཛོད་ལ་འདི་ཡི་རྗེས་ཟློས་མཛོད། Please repeat me. བཅོམ་ལྡན་བདག་གིས་བཟུང་ལགས་ཀྱིས། བདག་ལ་བསྒོ་བར་མཛད་དུ་གསོལ། ད་སློབ་དཔོན་དང་མདུན་བསྐྱེད་ཀྱི་ཐུགས་ཀ་ནས་སྔགས་ཕྲེང་བཻ་ཌཱུརྱ་ཞུན་མའི་མདོག་ལྟ་བུར་བྱོན་ནས་ཁྱེད་རང་རྣམས་ཀྱི་ཞལ་དུ་ཞུགས། ཐུགས་ཀར་ཧཱུྃ་གི་མཐར་འཁོད་པར་བསྒོམས་ལ་སྔགས་འདི་ཡི་རྗེས་ཟློས་མཛོད། Please repeat me. ཏདྱ་ཐཱ། ཨོཾ་བེ་ཁ་ཛེ། བེ་ཁ་ཛེ། མ་ཧཱ་བེ་ཁ་ཛེ། རཱ་ཛ་ས་མུ་ག་ཏེ་སྭཱ་ཧཱ། ཏདྱ་ཐཱ། ཨོཾ་བེ་ཁ་ཛེ། བེ་ཁ་ཛེ། མ་ཧཱ་བེ་ཁ་ཛེ། རཱ་ཛ་ས་མུ་ག་ཏེ་སྭཱ་ཧཱ། ཏདྱ་ཐཱ། ཨོཾ་བེ་ཁ་ཛེ། བེ་ཁ་ཛེ། མ་ཧཱ་བེ་ཁ་ཛེ། རཱ་ཛ་ས་མུ་ག་ཏེ་སྭཱ་ཧཱ། དེ་ནས་སྔགས་ཕྲེང་མེ་ཏོག་གི་ཕྲེང་བར་གྱུར་ནས་སྤྱི་བོར་བཅིངས་པའི་མོས་པ་མཛོད། བཅོམ་ལྡན་འདས་ལ་སྩལ་ལགས་ཀྱིས། འདི་ལ་བསྒོ་བར་མཛད་དུ་གསོལ། དེ་བཞིན་གཤེགས་པ་སྨན་གྱི་བླ། བཻ་ཌཱུརྱ་འོད་ཀྱིས་བསྐྱེད་པའི། བྱིན་རླབས་དང་སྨོན་ལམ་གྱི་བཀའ་དྲིན་རྣམས་རྡོ་རྗེའི་སློབ་མ་འདི་རྣམས་ལ་ད་ལྟ་ཉིད་དུ་འཇུག་ཅིང་བརྟན་པར་གྱུར་ཅིག། ཨོཾ་སུ་ཊ་ཏི་ཊ་བཛྲ་ཡེ་སྭཱ་ཧཱ། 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 ཡེ་ཤེས་སྤྱན་གྱིས་འགྲོ་བ་ཀུན་ལ་གཟིགས། ཐུགས་རྗེ་ཅན་གྱིས་འགྲོ་བ་ཀུན་ལ། དུག་གསུམ་ནད་སེལ་སངས་རྒྱས་སྨན་གྱི་བླ། བཻ་ཌཱུརྱ་ཡི་འོད་ཀྱིས་བཀྲ་ཤིས་ཤོག། དེས་བདེ་གཤེགས་སྨན་བླའི་གཏོར་དབང་ལེགས་པར་ཐོབ་པས། དེང་ཕྱིན་ཆད་སངས་རྒྱས་སྨན་གྱི་བླ་བཻ་ཌཱུརྱ་འོད་ཀྱི་རྒྱལ་པོ་ལ་ཕྱག་འཚལ་ལོ་ཞེས་བྱ་བ་འདི་རབ་བརྒྱ་རེ་འབྲིང་21་ཐ་མ་བདུན་རེ་མ་ཆག་ན་ནད་ཐམས་ཅད་ཞི་ཞིང་མི་འབྱུང་བ། ཕྱི་མ་ངན་སོང་དུ་མི་ལྟུང་ལ། གལ་ཏེ་སྡིག་ཆེ་བས་ངན་སོང་དུ་སོང་ན་ཡང་དེ་མ་ཐག་ཏུ་བདེ་འགྲོ་ལྷ་དང་མི་ཡི་ལུས་ཐོབ་ཅིང་རིམ་གྱིས་བྱང་ཆུབ་ཐོབ། བཅོམ་ལྡན་འདས་ཀྱིས་མདོ་ལས་གསུངས་པའི་ཕྱིར་མཚན་དེ་མི་བསྐྱོད་པར་འདོན་བསམ་པས་དམ་བཅའ་གྱིས་ལ་འདི་ཡི་རྗེས་ཟློས་མཛོད། གཙོ་བོས་ཇི་ལྟར་བཀའ་སྩལ་པ། དེ་དག་ཐམས་ཅད་བདག་གིས་བགྱི། བཀའ་དྲིན་གཏང་རག་གི་ཡོན་དུ་མཎྜལ་འབུལ་བར་མཛོད། ཨོཾ་བཛྲ་སཏྭ་ས་མ་ཡ་མ་ནོ་བྷ་ལ་ཡ། ཏེ་ནོ་པ་ཏིཥྛ་ཏེ་ནོ་མེ་བྷ་ཝ་སྭ་ཏྭ་ཁ་ཡོ་མེ་བྷ་ཝ་སྭ། ཨ་ནུ་རཱུ་ཌྷ། སརྦ་སིདྡྷི་མནྡྲ་ཡ་ཙ་སརྦ་ཀརྨ་སུ་ས་མེ་ཙི་ཏམ་ཤྲཱི་ཡ་གུ་རུ་ཧཱུྃ་ཧ་ཧ། ཨོཾ་བྷ་ག་ཝེ་སརྦ་ཏ་ཐཱ། མ་མེ་མེ་ཙིར་བི་ཙི་བྷ་ཝ་ས་མ་ཡ་ས་དྷུ། ཨོཾ་བཛྲ་བྷཱུ་མེ་ཨཱཿཧཱུྃ་ཞེས་རྣམ་པར་དག་ས་གཞི། ཨོཾ་བཛྲ་རི་ཀི་ཨཱཿཧཱུྃ་ཅེས་བྱ་རིགས་ཀྱི་ར་བས་ཡོངས་སུ་བསྐོར་བའི་དབུས་སུ་རི། རི་བོ་མཆོག་རབ་ཤར་ལུས་འཕགས་པོ། ལྷོ་འཛམ་བུ་གླིང་། ནུབ་བ་ལང་སྤྱོད། བྱང་སྒྲ་མི་སྙན། ལུས་དང་ལུས་འཕགས་རྔ་ཡབ་དང་རྔ་ཡབ་གཞན། ཡོན་ཏན་དང་ལམ་མཆོག་འགྲོ། གྲངས་མེད་སྙེད་དང་གྲངས་མེད་སྙེད་ཀྱི་བདག། རིན་པོ་ཆེའི་རི་བོ་དཔག་བསམ་གྱི་ཤིང་དུ། མ་རྨོས་པ་ཡི་ལོ་ཏོག། འཁོར་ལོ་རིན་པོ་ཆེ། ནོར་བུ་རིན་པོ་ཆེ། མཛུབ་མོ་རིན་པོ་ཆེ། ལྷུན་པོ་རིན་པོ་ཆེ། གླང་པོ་རིན་པོ་ཆེ། རྟ་མཆོག་རིན་པོ་ཆེ། དམག་དཔོན་རིན་པོ་ཆེ། གཏེར་ཆེན་པོ་ཡི་བུམ་པ། གི་ཝང་མ། ཕྲེང་བ་མ། གླུ་མ། གར་མ། མེ་ཏོག་མ། བདུག་སྤོས་མ། སྣང་གསལ་མ། དྲི་ཆབ་ཉི་མ་ཟླ་བ་རིན་པོ་ཆེ། ཕྱོགས་ལས་རྣམ་པར་རྒྱལ་བའི་རྒྱལ་མཚན། དབུ་སོགས་ལྷ་དང་མི་ཡི་དཔལ་འབྱོར་ཕུན་སུམ་མ་ཚང་བ་མེད་པ་རབ་འབྱམས་རྒྱ་མཚོ་རྡུལ་གྱི་གྲངས་ལས་འདས་པ་མངོན་པར་བཀོད་དེ། འདི་ཉིད་མཚུངས་མེད་དཔལ་ལྡན་བླ་མ་དཔལ་རྒྱལ་བའི་དབང་པོ་ཀརྨ་པ་ཨོ་རྒྱན་འཕྲིན་ལས་དབང་གི་མཆོག་ཕྱོགས་ལས་རྣམ་པར་རྒྱལ་བའི་སྡེ་མཆོག་གི་ཞལ་སྔ་ནས་སྨིན་བྱེད་ཀྱི་དབང་བསྐུར་ཟབ་མོ་ལེགས་པར་ཐོབ་པའི་སྐུ་དྲིན་གཏང་རག་ཏུ་ཡོན་འབུལ་བར་བགྱིའོ། ཐུགས་རྗེས་འགྲོ་བའི་དོན་དུ་བཞེས་སུ་གསོལ། གླིང་བཞི་བྱེ་བ་ཕྲག་བརྒྱ་དང་། བྱེ་བ་འབུམ་དང་དུང་ཕྱུར་གྱི། མི་འདྲ་གཅིག་ཏུ་བསྡུས་ནས་ནི། མི་ལུས་གོང་མ་རྣམས་ལ་འབུལ། ཐུགས་རྗེས་བརྩེར་དགོངས་བཞེས་བཞེས་ནས་བྱིན་གྱིས་བརླབ་ཏུ་གསོལ། དེར་མ་ཟད་ལུས་ལོངས་སྤྱོད་དགེ་ཚོགས་རྒྱ་མཚོ་དང་བཅས་པ། འཁོར་ལོས་སྒྱུར་བའི་རྒྱལ་སྲིད་ཀྱི་འབྱོར་པ་དག་སྤྲུལ་ཏེ་འབུལ་ན་ཕྱག་བཞེས་ནས་བཞེས་ལ་ལོངས་སྤྱད་དུ་གསོལ་སྙམ། འདིའི་རྗེས་ཟློས་མཛོད། དེང་ནས་བརྩམས་ཏེ་བདག་བྲན་དུ། ཁྱེད་ལ་བདག་ནི་འབུལ་ལགས་ན། ཁྱེད་ཀྱི་སློབ་མར་གཟུང་བ་དང་། ཕྱག་གཡས་བརྐྱང་ནས་སྤྱད་དུ་གསོལ། དེ་དག་ལ་བརྟེན་ནས་རང་གཞན་གྱི་དོན་རྒྱ་ཆེན་པོ་མྱུར་དུ་འགྲུབ་མཛོད་ཅིག། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ། སྐྱེ་རྒ་ན་འཆིའི་རྦ་རླབས་འཁྲུགས་པ་ཡི། འགྲོ་བ་སྒྲོལ་བར་ཤོག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེས་པ། ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། སེམས་ཅན་ཐམས་ཅད་བདེ་དང་ལྡན། ངན་འགྲོ་ཐམས་ཅད། བྱང་ཆུབ་སེམས་དཔའ་གང་དག་སར་བཞུགས་པ། དེ་དག་ཀུན་གྱི་སྨོན་ལམ་འགྲུབ་ པར་ཤོག། ཆོས་རྔ་ཆེན་པོའི་སྒྲ་ཡིས། སེམས་ཅན་ཐམས་ཅད་ཞིང་། བསྐལ་པ་བྱེ་བ་བསམ་ཡས་བཞུགས་གྱུར་ཅིག། ད་དེ་རིང་འདི་ཡང་གར་ཤོར། ད་འདི་ང་ཚོ་ ག་རེ་ཟེར་ད་ཀ་མ་ལ་ཤཱི་ལའི་པྲོ་གྲམ་ཟེར་མ་ད་དེ་ག་རེ་ད་དེ་ག་རེ་ད་ད་རེས་ཀྱི་ད་པྲོ་གྲམ་ཊི་ཆིང་པྲོ་གྲམ་ཟེར་མ་རེད། ད་རེས་དེ་མཇུག་གྲུབ་པའི་བཟོ་འདྲ་ཅིག་འདུག་སེ་རེད། So now we have come to the conclusion of the program that is organized here by Kamalashila Institute. Here, Kamalashila, okay. ད་དེ་ནས་འདུས། ད་ཁ་སང་མ་ག་རེ་ཞུ་རེད་ད། ད་ད་རེས་འདི་པའི་ཡོ་རོབ་ལ་ཡ་གོམ་པ་སྤོས་པ་ཐེངས་དང་པོ་རུ་ཆགས་བསྡད་ཡོད་རེད། བྱས་ཙང་ད་རེས་སྔོན་མ་ཡིན་ད་ང་ཚོ་ཐག་རིང་པོ་ཞེ་དྲག་བྱས། ང་ཚུར་ཡོང་མ་ཐུབ། ཁྱེད་རང་ཚོ་ཕར་ཡོང་ཡ་ལ་དཀའ་ངལ་རུ་བྱས། ད་རེས་དངོས་གནས་ག་རེ་ཞུ་རེད། འདི་ཡ་ཡོ་རོབ་ལ་ཡ་ག་རེ་ཞུ་འཇར་མ་ནི་ལ་སླེབས། རྒྱལ་ཁབ་གཞན་དག་ལ་འགྲོ་མ་ཐུབ་ནས་ད་ཉེ་འཁོར་དུ་ཡོད་པའི་རྒྱལ་ཁབ་གཞན་དག་ནས་མང་པོ་ཞིག་འདིར་ཡོང་ཐུབ་ཡག་ད་གོ་སྐབས་བཟང་པོ་བྱུང་། དེ་འདྲ་བྱས་ནས་ད་གང་ལྟར་ག་རེ་ཞུ་རེད། ཡག་པོ་ཞེ་དྲག་བྱུང་སོང་། So this is my first step on the land of Europe, and for a long time I couldn't come here, and it was difficult for you to come there into India also. So therefore, this time that I could come here, and many of you, I could come here only in Germany, but many of you from different countries, nearby countries, could also come here, and we had a very nice, important or meaningful relationship. So I'm very pleased about that. ད་དེ་ནས་ག་རེ་ཞུ་རེད་ད། ད་རིང་འདི་ཡུ་རོབ་ལ་ཡང་ཡོང་ཐུབ་ཡག་དེ་ནི་མི་མང་པོ་ཞེ་དྲག་ག་རེ་ཞུ་རེད་ད། རྒྱུན་རིང་པོ་སླེབས་ཐུབ་རེ་སྒུག་རུ་བྱས་རེད། ང་རང་གིས་རེ་སྒུག་བྱས། ཨ་ནི་ང་ཚོ་ཡུ་རོབ་ལ་ཡོད་པའི་གྲོགས་པོ་ཚོས་ད་རེ་སྒུག་རུ་བྱས། བྱས་ཙང་འདི་འདྲས་ཀྱི་ང་ཚོ་ད་རེ་བ་བརྟན་པོ་ཞིག་ཡོད་པ་དེ་ལ་བརྟེན་བྱས། ད་ལོ་མང་པོའི་རྗེས་ལ་ཡིན་ན་ཡང་། ལོ་མང་པོའི་རྗེས་ལ། ལོ་མང་པོ་ཅིག་ཕྱིན་པ་རེད་དེ་ཡིན་ན་ཡང་། མཐའ་མ་དེ་ལ་ཡང་ད་གང་ལྟར་ཡོང་ཐུབ་ཡག་གོ་སྐབས་ཅིག་བྱུང་བ་རེད། བྱས་ཙང་ང་ཚོའི་གི་ད་དེ་འདྲའི་གི་ལོ་མང་པོའི་རིང་གི་རེ་བ་དེ་དངོས་གནས་ཆུད་མ་ཟོས་པ་ཟེར་ན་འདྲ་འདུག་གང་ལྟར། ད་དེ་ནུས་པ་ཆེན་པོ་ཡོད་པ་ཞིག་སྟོན་གྱི་ཡོད་རེད་བསམ་དྲན་གྱི་ཡོད། So this visit that could happen here, although after a very long time, for many years, many of you also aspired for it and waited for that. I also waited for that and aspired for that. And so, although it took many years, at last it happened. And this happened because we continued to, you know, have the positive hope and aspiration. And with the strong hope and aspiration, this thing could be fulfilled. ད་ནང་བཞིན་གྱི་ད་རེས་འདི་ཡོང་ཡག་ལ་ཡ་ག་རེ་ཞུ་ད་གལ་ཆེ་ཤོས་དེ་འགག་རྩ་རུ་འདི་ད་རྒྱ་གར་གཞུང་རེད། བྱས་ཙང་ད་རྒྱ་གར་གཞུང་གི་ནང་ལོགས་ལ་ཡ་ང་ཚོ་ཅིག་གྲོགས་པོ་ཟེར་ན་ད་ཁ་ཤས་རོགས་པ་བྱས་ནས་ད་རེས་རོགས་པ་ཞེ་དྲག་ཤུགས་ཆེན་པོ་བྱས་པ་རེད། དེ་ག་དེ་ལ་ཡ་ག་རེ་ཞུ་ད་ཐུགས་རྗེ་ཆེ་ཟེར། ད་དེ་རིང་གོ་སྐབས་དེ་བཟུང་བྱས་ད་ཐུགས་རྗེ་ཆེ་ཟེར་ན་ད་ཁོ་ཚོ་ད་འཁྲིས་ལ་ཡོད་མ་རེད། ད་ཡིན་ནའི་ད་ཅིག་བཀའ་དྲིན་རྗེས་དྲན་ཞུ་བ་རུ་དུ་རེད་ཤག་ད་ནང་བཞིན་ང་ཚོ་བོད་ཀྱི་Central Tibet Administration གང་ལྟར་ག་རེ་ཞུ་རྒྱལ་བ་རིན་པོ་ཆེ་གི་ད་རྒྱལ་བ་རིན་པོ་ཆེ་དབུ་ལ་བཞུགས། ད་དེའི་འོག་ལ་ཡང་ང་ཚོ་དེ་འདྲ་ཅིག་ཡོད་རེད། ད་སྒྲིག་འཛུགས་བོད་མིའི་སྒྲིག་འཛུགས་འདུག་སེ་ཡོད་པ་ཡིན་དུས་ཙང་ཁོ་རང་ཚོའི་ངོས་ནས་ཡིན་ན་ཡང་སྔ་ཕྱི་བར་གསུམ་དུ་འདིའི་ཐོག་ལ་ཡང་རྒྱབ་སྐྱོར་ཤུགས་ཆེན་པོ་ཞེ་དྲག་གནང་ཡོད་རེད། བྱས་ཙང་ཁོ་རང་ཚོའི་རྒྱབ་སྐྱོར་དང་རོགས་རམ་དེ་ཚོ་མེད་པ་ཡིན་ན། ཨ་ནི་ང་ཚོ་ཅིག་ཡོང་དགོས་བསམ་ནའི་ད་ཡོང་ཡག་གི་ག་རེ་ཞུ་རེད། རེ་བ་བྲལ་བ་རུ་འདུག་ཆགས་བསྡད་ཡོད་པ་ཡིན་དུས་ཙང་ནི། ཨ་ནི་དེ་ལ་ཡང་ང་ཚོས་ཅིག་བཀའ་དྲིན་རྗེས་དྲན་ཞུ་དགོས་ཡག་དེ་གལ་ཆེན་པོ་རེད་བསམ་དྲན་གྱི་ཡོད། And the main thing, or the main element that I am able to come here is because some of my friends in the government of India did lots of efforts, and because of them that this could happen. So although they are not here, we would like to express our deepest gratitude to them. And secondly, the Tibetan Central Administration, of course, especially His Holiness Dalai Lama, from the beginning, middle and end, they have always supported and helped us in this matter. And without their support and their help, there was no way this kind of visit could happen. So I'm extremely grateful to them as well. ད་དེ་ནས་ང་ཚོ་འཇར་མ་ནི་སྲིད་གཞུང་རེད། ད་ནང་བཞིན་གྱི་དབུས་གཞུང་རེད། ད་ནང་བཞིན་གྱི་སི་ཊེ་ཊི། ད་དེ་ཚང་མ་རྒྱབ་སྐྱོར་ཞེ་དྲག་བྱས། ད་དེ་འདྲ་བྱས་ནས་འདིའི་ཐོག་ལ་ཡང་ང་ཚོའི་ཆོས་ཚོགས་ཁག་སློབ་མ་ཁག་ཚང་མས་ག་ད་གདུང་ཤུགས་གཅིག་སྒྲིལ་རུ་བྱས་པ་ཡིན་ཙང་། ད་འདི་ག་རེ་ཞུ་བ་ད་ང་ཚོ་ཚང་མ་ལོ་རང་བཞིན་རོགས་སམ་ཚང་མ་ལོ་ད་དགའ་མགུ་ཡི་རང་བྱེད་ཡག་གི་ད་གང་ལྟར་གྲུབ་འབྲས་རུ་འདི་འདྲ་ཞིག་བྱུང་བ་རེད། བྱས་ཙང་ཚང་མ་ལོ་ད་གང་ལྟར་རང་དགའ་བ་སྒོམ་གཞན་དགའ་བ་སྒོམ་ཚང་མ་ལོ་དགའ་བ་སྒོམ་དགོས་ཡ་རེད། And also the government of Germany, ད་དགའ་བ་སྒོམ་ཟེར་བ་ད་རྗེས་སུ་ཡི་རང་རུ་རེད། ད་རྗེས་སུ་ངས་འདི་ལབ་སྟངས་འགྲིག་མི་འདུག central government as well as the states' governments have helped a lot. And then the centers here, the local centers, and all the people have put their efforts together. And because of all that, this, the most kind of joyful and auspicious occasion could happen. So therefore, let us all rejoice together, and we should, I am very happy, and let us all fully rejoice for this special occasion. ད་དེ་ནས་འདི་ནས་ཅི་ག་རེ། I heard some the volunteer. There's something. Hey, volunteer. They have some. The volunteers, please come forward. Yeah, they have. Volunteer? Okay. ཁོང་ཚོ་ཕ་གིར་དེ་ཚོ་ཡིན་ས་རེད། What is it? At the end of this day, we like to show you all the people in the background that helps during the last days. So please, all volunteers, come in front of the stage. All volunteers, please come in front of the stage. Am Ende des Tages möchten wir alle, die geholfen haben, alle unsere Volontäre nach vorne bitten. Kommt bitte alle ganz nach vorne an die Bühne, Seine Heiligkeit begrüßen, bedanken, zeigen. Und liebe Gäste, bitte nochmal einen ganz warmen, herzlichen Applaus für alle Helfer. Danke. Thank you. ཁོ་ཚོ་ཚང་མ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཁོ་ཚོ་ཚང་མ་ཐུགས་རྗེ་ཆེ་ཞུ་ཡ་ཡིན། We'd like to express deep thanks to all of you. Thank you. Thank you so much. All of you. Thank you very much. Volunteer. your sincere motivation. Thank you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 . Okay. Thank you. ཨ་ནི་ད་ཡང་བསྐྱར་ཚང་མ་ལ་ཡང་ཐུགས་རྗེ་ཆེ་ཞུ་ཡ་ཡིན། Again, to everybody, I would like to express my gratitude and thank you. And see you again. See you again. Thank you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 . Okay, I think it's enough. ཡོད་རེད། ཅང་འདོན་ཡ་ཡོད་ས་མ་ད། They want to say something? Oh, no, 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 it's okay. Then, I don't know. Maybe want to make a prayer. ད་དེ་འདོན་པ་བྱོས། འདོན་པ་བྱོས། Prayer. ཨེ་མ་ཧོ། ངོ་མཚར་སངས་སྣང་བ་མཐའ་ཡས་དང་། གཡས་སུ་ཇོ་བོ་ཐུགས་རྗེ་ཆེན་པོ་དང་། གཡོན་དུ་སེམས་དཔའ་མཐུ་ཆེན་ཐོབ་རྣམས་ལ། སངས་རྒྱས་བྱང་སེམས་དཔག་མེད་འཁོར་གྱིས་བསྐོར། དེ་ཡི་ངོ་མཚར་དཔག་ཏུ་མེད་པ་ཡི། བདེ་བ་ཅན་ཞེས་བྱ་བའི་ཞིང་ཁམས་འདིར། བདག་གིས་འདི་ནས་ཚེ་འཕོས་གྱུར་མ་ཐག། སྐྱེ་བ་གཞན་གྱི་ཕ་མ་མཆོད་པར། དེ་རུ་སྐྱེས་ནས་སྣང་མཐའི་ཞབས་ཤོག། དེ་སྐད་བདག་གིས་སྨོན་ལམ་བཏབ་པ་ཡིས། ཕྱོགས་བཅུའི་སངས་རྒྱས་བྱང་སེམས་ཐམས་ཅད་ཀྱིས། འགྲུབ་པར་བྱིན་གྱིས་བརླབ་ཏུ་གསོལ། ཏདྱ་ཐཱ། བཛྲ་ཨ་ཝ་བུདྡྷ་སྭཱ་ཧཱ། ཕྱོགས་དུས་རྒྱལ་བ་སྲས་ཀུན། ཚོགས་གཉིས་རྫོགས་ལ་རྗེས་ཡི་རང་། བདག་གིས་དུས་གསུམ་དགེ་བསགས་པ། དཀོན་མཆོག་གསུམ་ལ་མཆོད་པ་འབུལ། རྒྱལ་བའི་བསྟན་པ་འཕེལ་གྱུར་ཅིག། དགེ་བ་སེམས་ཅན་ཀུན་ལ་བསྔོ། འགྲོ་ཀུན་སངས་རྒྱས་ཐོབ་གྱུར་ཅིག། དགེ་རྩ་ཐམས་ཅད་གཅིག་བསྡུས་ནས། བདག་གི་རྒྱུད་ལ་སྨིན་གྱུར་ཅིག། སྒྲིབ་གཉིས་དག་ནས་ཚོགས་རྫོགས་ནས། ཚེ་རིང་ནད་མེད་ཉམས་རྟོགས་ལྡན། ཚེ་འདིས་ས་བཅུ་ནོན་གྱུར་ཅིག། ནམ་ཞིག་ཚེ་འཕོས་གྱུར་མ་ཐག། བདེ་བ་ཅན་དུ་སྐྱེ་གྱུར་ཅིག། ཅི་ནས་པདྨའི་ཁ་ཕྱེ་ནས། ལུས་རྟེན་འདི་ལ་སངས་རྒྱས་ཤོག། བྱང་ཆུབ་ཐོབ་ནས་ཇི་སྲིད་དུ། སྤྲུལ་པས་འགྲོ་བ་འདྲེན།